གང་ཞིག་སྲིད་ཞི་གཟུང་བ་ཡི། རྒྱན་དང་ལྡན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་སྟོན་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་བདེ་ཐོབ་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་གོང་དུ་ཆུད་མི་འགྱུར། དེ་ལྟ་ལགས་ན་ཀུན་མཁྱེན་ལ། བསྟོད་པའི་སྒོ་ནས་སུ་ཞིག་བགྱི། རྟེན་ནི་འབྱུང་བ་གསུངས་པ་འདི། ངོ་མཚར་གྱུར་པ་ཇི་ཞིག་ཉིད། གང་ག་རྐྱེན་ལ་རག་ལས་པ། དེ་འདི་རང་བཞིན་གྱིས་སྟོང་ཞེས། གསུངས་པ་དེ་འདྲའི་ཡ་མཚན་པའི། གནད་དུ་མཛོད་ནས་ཅི་ཞིག་གང་དུ་གསུངས་པས་བྱིས་པ་རྣམས། བདག་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་གྱིས་ལ་འཁྲུལ་པ་ཡི། དྲ་བ་མ་ལུས་འབྱེད་པའི་སྒོ། དེ་འདི་བཞིན་དུ་མ་མཐོང་བས། བདེན་པ་ཞེས་བྱ་ཁྱོད་ཉིད་བསྟན། བ་ཀུ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་འཇམ་པའི་ཚིག། ཨེ་མའོ་བདེན་པ་ཨེ་མའོ་སྐྱོབ། ཨེ་མའོ་མ་མཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་འདི་གསུངས་པའི། བདེན་པ་འདི་ལ་བདག་ཅག་ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་གནད་དུ་བཀའ་སྩལ་པ། བདེན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། རྒྱལ་བ་དག་ནི་མ་གྲོལ་བ། མཐོང་བ་དེ་ཡིས་ཁྱོད་ཀྱིས་འགྲོ། ཇི་ལྟར་ཁོང་དུ་ཆུད་པ་ནི། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་སྐྱེ་ཞིང་། དེ་ལས་ལྡོག་པ་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་ལྡོག་མེད་པའི། ཉམ་ངའི་གཡང་དུ་ལྷུང་བ་བཞིན། དེ་ཕྱིར་ཁྱོད་ཀྱིས་བསྟན་པ་ལ། རྟེན་འབྱུང་མཐོང་བ་གནས་པ་ལྔ། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པས་མེད། དོན་མེད་ནམ་མཁའི་མེ་ཏོག་བཞིན། དེས་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་སྐྱེ། དེ་ཕྱིར་རྟེན་ནི་འབྱུང་བ་ནི། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ནི། མ་གཏོགས་ཆོས་འགའ་མེད་པ། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པ། དེ་ཚེ་རང་བཞིན་རྣམ་བྲལ་ཞིང་། སེང་གེའི་སྒྲ་ཡིས་ཡང་ཡང་། མཁས་པའི་ཚོགས་སུ་ནི་གསུངས་པ། འདི་འདྲ་སུ་ཡིས་བསྒོམ་པར་ནུས། རང་བཞིན་འགའ་ཡང་མེད་པ་དང་། དེ་ལ་བརྟེན་ནས་དེ་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་སྐྱེ་འདུ་བ་སྨོས་ཅི་དགོས། རྟེན་ནི་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་ཀུན་མཁྱེན་གྱི། སྨྲ་བ་རྣམས་ན་མེད་པའི་རྒྱུ། དེ་ཀུན་ངོ་བོས་སྟོང་པ་དང་། དེ་ལས་རྟེན་འབྲེལ་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། འགལ་མེད་པར་ནི་འགྲོ་བྱེད་པ། དེ་ལས་ངོ་མཚར་འགྱུར་བ་དང་། དེ་འབྲས་རྨད་དུ་བྱུང་བ་གང་། ཚུལ་དེ་ཁྱོད་ལ་འདུད་ན་ནི། འདོད་པར་འགྱུར་གྱི་གཞན་དུ་མིན། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟད་ཁྱོད་ལ་ཚར་གཅོད་ཡི། ཁྱོད་ཀྱི་གསུང་གིས་འབྱེད་པའི་མཛོད། རྟེན་ནི་འབྱུང་བ་མཁྱེན་ལ་ནི། སྟོང་ཉིད་ང་རོ་མི་བཟོད་པ། འདི་འདྲ་ཁོ་བོ་ངོ་ཚར་གྱུར། རང་བཞིན་མེད་ལ་སྒྲིབ་པའི་སྒོ། རྣམ་མེད་རྟེན་ཅིང་འབྲེལ་འབྱུང་གི། མིག་གཉིས་ཀྱིས་ནི་རང་བཞིན་དུ། འཛིན་ན་བདག་པོ་སྐྱེ་བོ་ནི། འཕགས་མཆོག་རྣམས་ཀྱིས་ནི་འདྲེན་པའི། འབྱུང་བ་དག་དང་བྲལ་གྱུར་པ། ཁྱོད་ཀྱིས་གུས་པས་རྣམ་བསམས་ཏེ། ཐབས་མཁས་ཀྱིས་ནི་དྲི་བ་ནི། རང་བཞིན་བརྗོད་མེད་དོན་མེད་དང་། རྟེན་འབྲེལ་དོན་དང་བཅོས་མ་ཉིད། ཇི་ལྟ་བུ་ན་ཤེས་བཞིན་རབ། མི་དགེ་འདོར་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་འབྱུང་བ་དག། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་འདི་ན་དབེན། འདི་ཀུན་སྒྱུ་མ་བཞིན་དུ་གཟིགས། ཁྱེད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་བརྒྱས་ཀྱང་ཆོས་འདི་དག། བླ་མས་ཉེས་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་འདས་པ་ཀུན། ཅི་སླད་ཅེ་ན་དེ་ཤེས་པས། མཐོང་དང་མ་མཐོང་མངོན་པ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་བདག་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་ཤིང་ཡང་། ཚད་མར་གྱུར་པ་ངེས་པ་གྱིས། དོན་བཞི་གཟིགས་ནས་འབྲས་གསུངས་པ། ཁྱེད་ཀྱི་རྗེས་སུ་ནོར་བ་ན། རྒོལ་བ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་བཟློག་ཕྱིར། ཁྱེད་ཀྱིས་འདི་ནི་མཆོག་གྱུར་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཤེས་བྱའི་སྐྱོན་རྣམས་སྦས་པ་བཞིན། རྟག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། རྒྱས་པ་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གིས་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཇི་བཞིན་མིན། ཆ་ཤས་རེ་ཡི་དོན་ཙམ་ལ། ཡིད་ཆེས་ཙམ་གྱིས་ངེས་རྙེད་པ། དེ་ལ་མཆོག་གི་བདེ་བ་སྟེར། ཀྱེ་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་དུ། འོན་ཀྱང་འཆི་བདག་ཁ་འཇོམས་པའི། སྲོག་གི་རྒྱུན་ནི་མ་ནུབ། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་དགེ་བ་བསགས་སྙམ་གྱི། འདུན་པའི་ནང་ན་དེ་འདྲའི་འདུན་པ་དང་། ཤེས་རབ་ནང་ན་དེ་འདྲའི་ཤེས་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་གནས་པ་ཁྱོད་མཁྱེན་གཞན་གྱིས་མིན། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ། དེ་འདྲའི་ཉིན་རེ་ཙམ་དེ་འགྱུར། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་མཛོད་ཁྱོད་ལ་མིན། ཀྱེ་མ་ཁྱོད་ཀྱིས་བསྟན་པ་ནི། གང་གིས་རྣ་བས་རྣ་བཟུང་བ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱོད་བསྟན་འཛིན་པ་སུ་མི་དགོས། དཔེ་ཀུན་མཐའ་དག་འཇོམས་པ་དང་། ལྟ་བ་བརྒྱད་བདུན་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། འགྲོ་འདི་ཁོ་བོ་འགྲོ་བ་མིན། དེ་ཡི་ཆེད་དུ་ཁྱོད་ཀྱིས་ནི། སྣང་གྲགས་ཀུན་བརྟགས་གཞན་དུ་སོགས། གདུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པ་ཡང་ཡང་དུ། གང་གིས་ཡོན་ཏན་མཐོང་བ་ཡི། བྱ་ཁྱུང་ཉ་ལ་ཇི་བཞིན་དུ། ཉིད་ཀྱི་མཐུ་དྲངས་ཆོས་སྟོན་ནས། ཁྱོད་ལས་མང་ཐོས་སྐྱེ་བ་བཞིན། འདི་ཡི་མྱ་ངན་ཤུགས་ཀྱིས་ནི། གདུག་པའི་བུ་ལ་མ་ཡི་ཡིད། ཡིད་སོ་སོ་བ་ཇི་བཞིན་དུ། བདག་གི་ཡིད་ནི་སྟོང་མི་བྱེད། དེ་ལ་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་གདུངས་པ། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་དག་གསུངས་སྙམ་དུ། ཡིད་ནང་དུ་བའི་གསུང་ཉིད། ཤར་བ་ཙམ་ཡང་ཚ་བ་ཡི། གདུང་ལ་ཟླ་ཟེར་བཞིན་དུ་མེད། དེ་དག་རྨད་དུ་བྱུང་བ་ཡི། ནོར་བཟང་འདི་ཡང་མི་སྐྱེ། སྐྱེ་བོའི་འབད་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པ་ཅན། ཚུལ་དེ་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱིས་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་བཞིན་འདས་པ་ཡི། ཆུང་མ་བདག་ལ་བྱམས་པ་ན། ཅི་ཕྱིར་དེ་ཚོགས་འདྲ་བ་ཡི། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱིས་བླ་མེད་བདེ་བའི་མཛོད། ཡོད་དང་མེད་པའི་མཐའ་སྤངས་ནས། ཇི་བཞིན་འགྲེལ་བར་ལུང་བསྟན་པ། ནོར་འཁྲུལ་གཞུང་ལུགས་ཀུན་སྟོན་མཛད། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ནུབ་མེད་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་བདེ་བྱེད་ཀྱི། འོད་དཀར་ཕྲེང་བས་གསལ་བྱེད་པ། ཨ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་འཚོ་ཐོབ། མཛེས་པ་ཀུན་ལྡན་གསུང་གི་ནི། མཛེས་པ་མཆོག་ཡིན་འདི་ཡང་ནི། འདི་ཉིད་ཡིན་ཕྱིར་རྒྱལ་པོ་ཡིས། འདིར་སངས་རྒྱས་རྗེས་དྲན་མཆོད། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་འདི་ལ་འདི་དག་ཀུན། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་ལྷ་མིའི་འདྲེན་པའི། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུར་རུ། ཕན་ཚུན་འདི་ཡི་བསྟན་པ་སྲིད་པའི་མཐའ། ཉིད་དུ་རླུང་གིས་རྣམ་པར་མི་གཡོ་ཞིང་། བརྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པའི་དང་དུ་གང་བ། དེ་ནི་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་འདི་བསྐལ་པ་དཔག་མེད་ཀྱི། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ། ཐབས་གང་ཞིག་གིས་ཕན་པར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དམ་པའི་ཚུལ་འདི་བརྩོན་པ་དང་། གཙང་དང་དབང་པོ་འཇིག་རྟེན་སྐྱོང་བ། ལེགས་ལྡན་ནག་པོ་ལ་སོགས་མཚུངས་མེད་ཀྱང་། གཡེལ་བ་མེད་པར་རྟག་ཏུ་འགྲོགས་བྱེད།